ང་ནང་བཞིན་ཆགས་ཆོག་པ་བསམ་པ་ཡོད་རེད། ང་རྒྱ་མོ་96ལས་མེད། ཡིན་ནའི་ངས་དགོང་དག་ཁ་ལག་ཏག་ཏག་ཟ་གི་ཡོད་ད་ཡང་། ང་ཚོ་ལུས་སྦྱོང་དང་སེམས་སྐྱོ་དེ་གལ་ཆེན་པོ་རེད་ཤག་གསལ་པོ་བྱུང་སོང་ངས། ད་ང་ཚོ་གཉིས་པ་དེ་ཆ་བཞག་ཡོད་ན། མི་ཚེ་ནང་ལ་གལ་ཆེ་ཤོས་དེ་ད་གིན་ཞུས་པ་ནང་བཞིན། རྒན་ངག་དབང་ལགས་གསུངས་པ་ནང་བཞིན་ལུས་སྦྱོང་དེ་ག་ད་སྤྱོད་ལམ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་འདུག་བ། ད་སྤྱོད་ལམ་ཟེར་དུས་ཙམ་པ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་ད་ཉི་མ་གཅིག་གི་བྱེད་སྟངས་དེ་ཞིག་ཡོད་རེད། ད་རྡོག་རྡོག་བྱས་ན་འོ་འདི་འདི་ཞིག་ཡོད་རེད། སྤྱོད་ལམ་ཟེར་དུས་ཙམ་པ་ད་ང་རང་ཚོ་དབྱེ་བ་གསུམ་ལ་ཕྱེ་གི་འདུག་བ། ལུས་ཀྱི་ངག་ཡིད་ཟེར་དུས་ཙམ་པ་ལུས་ཀྱི་རྣམ་འགྱུར་བསྟན་སྟངས་རེད་བ། དཔེར་ན་དཔེ་ཁ་ཤས་ཀྱིས་དཔེ་དེ་ཞེ་པོ་ཡིན་མདོག་མདོག་བྱས་རྒན་ལགས་ལས་མི་ལོག་དེ་འདྲ་ལྟ་གི་འདུག་བ། སྐྱོ་པོ་ཞེ་པོ་མཐོང་གི་འདུག་བུ་མོ་ཕན་ཚུན་ཡིན་ནའི་ལ་ཡང་དཔེ་ཆང་ལ་མ་བྱུང་བ་ལ་ཡོང་དང་ལམ་སང་བུ་མོ་ཚོ་མི་ལོག་ལྟ་ཡ་དང་འདི་འདྲ་ཞེ་པོ་བྱུང་གི་ཡོད་རེད། བུ་ལ་ལྟ་ཡ་ད་ལྟ་གི་ཡོད་ཀྱི་རེད། ད་ཡང་ཡིན་ན་ཡང་ཅིག་བུ་མོ་བལྟས་སོང་ང་རང་མི་འགྲོ་བསམ་དུ་མི་ལོག་ལ་རེད་བ། ཨ་ནི་མིག་ནས་མི་ལོག་ལྟ་ཡ་རེད་བ། ཨ་ནི་ཁྱེད་རང་ཚོ་མིག་ས་དེ་ལ་ད་བེད་སྤྱོད་ཞེ་པོ་ཡོད་འདྲ་འདུག་བ། སྒོར་མིག་དང་འོག་མིག་དང་ཞེ་པོ་ལྟ་ཡ་ཟེར་འདུག་བ། མིག་ལ་དཔེ་དེ་བ་ཅིག་བྱས་ན་བྱས་ཡོད་ད། མིག་སྟབས་ཡག་ཅིག་ངས་ཚོ་ཆེ་ཤིང་མི་འདུག་ད་ཡིན་ནའི་ལ་ཡང་སེམས་སྐྱོ་དགོས་ཡ་ཅིག་ལ་མི་ནས་ཡང་རྒན་ལགས་དེ་མིག་བཙུམ་རྒྱབ་ནས་ལ་ངས་དེ་མཐོང་མི་འདུག་ཡ། དེ་ག་ནས་ཟེར་ཤག་ལགས་སེ། བྱས་ཙང་མིག་གི་ད་ག་ན་ཁྱེད་རང་ཚོ་སྤྲོ་ལངས་པའི་མང་པོ་བྱེད་ཡ་ཡོད་ཟེར་ནས་ལ་ཁ་གི་ཆུ་ཚོད་ཚུགས་པའི་རླུང་ལངས་དུས་རྒྱབ་ཅིག་བྱེད་ཡ་ཡོད་པ་དཔེ། ད་འདི་ཞེད་སྣང་ལ་ཉེན་འདྲ་བྱེད་ཡ་ཡོད་པ་ཁྱེད་རང་ཚོ་གདོང་དེ་དངོས་གནས་ཞེད་སྣང་ཚ་པོ་ཞིག་ཏུ་བཟོ་ཡ་ཡོད་པ། བྱས་ཙང་འོ་དེ་ལུས་ཀྱི་རྣམ་འགྱུར་རེད། ད་ག་ནང་བཞིན་ངག་གི་རྣམ་འགྱུར་རེད་པ། སྐད་དཔེ་ཟེར་ཡ་དང་ད་ག་ནང་བཞིན་དཔེ་ཞེད་སྣང་ལ་ཉེན་དེ་འདྲ་རེད་པ། རྒན་ལགས་ལྷན་རྒྱས་ཡིན་ནའི་ལས་མ་གཞི་མི་དགེ་བའི་བཤེས་གཉེན་ལམ་སྟོན་པ་རྒྱབ་ཀྱི་རེད། དེ་ལ་བཀའ་མོལ་གསུངས་པའི་སྐབས་སུ་ཛ་དྲག་འོ་བརྗོད་པ། ཨ་ནི་ཡང་གཅིག་གདོང་ཨ་ཁྱེད་ཚ་ཞིག་ད་འདི་རྒན་ལགས་རེད་པས་ཟེར་གྱི་མེད་པས། འོ་དེ་འདྲས་ཡོང་གི་འདུག་ཨ། བྱས་ཙང་དེ་འདྲས་ཡང་དེའི་ཐོག་ལས་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། སློབ་གྲྭ་ལྷན་རྒྱས་ཡིན་ནའི་ལས་ང་ཚོ་མ་འོངས་པ་སློབ་སྦྱོང་བྱས་བྱས་ག་ཚད་ཕན་ཐོགས་ཀྱི་ཡིན་ན་ང་ཚོ་ཁོ་ཚང་མ་ལ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ལས་ང་ཚོ་དངོས་གནས་ཀྱི་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། སྤྱོད་ལམ་ཡག་པོ་ཞིག་དགོས་རེད། རེད་མ་རེད། ད་སྤྱོད་ལམ་ཟེར་ན་ག་འདྲས་ཞིག་དགོས་རེད་ཟེར་ན། མི་ཚང་མས་ཡིད་ཆེས་ཡོད་ས་ཞིག་དང་བརྩི་འཇོག་བྱེད་ས་ཞིག་རེད་པ། གཞན་མ་གཏོགས་འདི་ནང་ལ་ང་ཚོ་ཧམ་པོ་ཡིན་ནའི་ནའིཀི་གོན་མཁན་ཡོད་རེད། ཨེ་ཌི་ཌཱས་གོན་མཁན་ཡོད་རེད། རྒན་ལགས་ཁོ་རང་ཚོ་དཔེ་ནང་ལོགས་གོན་ཡ་ནས་ཅིག་ཚང་མ་ལོག་བའི་ཙི་རེད། རེད་མ་རེད། ད་ཡིན་ནའི་ལས་བའི་ཙི་དེ་ག་ཁྱེད་ཡོད་རེད་པས། ཡོད་མ་རེད། རྒྱུ་མཚན་ག་རེ། དེ་སོ་སོས་བཟོས་བཞག་རྒྱུ་མ་རེད། མིའི་རྩ་ནས་ཉོས་བཞག་རྒྱུ་རེད། ཀུ་ཤུ་ནི་སི་ཊིབ་ཇོབ་གིས་བཟོས་བཞག་རྒྱུ་རེད། ཨེ་ཌི་ཌཱས་ནི་མི་གིས་བཟོས་བཞག་རྒྱུ་རེད། ནའིཀི་ནི་མི་གིས་བཟོས་བཞག་རྒྱུ་རེད། ག་གེ་ཁྱེད་རང་ད་དེ་ཉོ་ཡ་གི་ད་ནུས་པ་ཡོད་པ་དེ་ད་ཨོ་དེ་རེད་བ་མི། བྱས་ཙང་ད་ང་ཚོས་ག་རེ་བཟོ་དགོས་ཀྱི་ཡོད་རེད་ཟེར་ན། སོ་སོའི་མིང་དེ་རེད་པ། མཚོ་མོ་ལགས་ལབ་དུས་ཙམ་པ་ཚང་མས་ཡིད་ཆེས་བྱེད་ཡ་ཞིག་རེད་པ། དབང་སྒྲོན་ལགས་ལབ་པའི་སྐབས་སུ་ད་དཔེ་ཚང་མ་ལ་དབང་སྒྲོན་ལགས་ཟེར་དུས་ཙམ་པ་ད་ཡིད་ཆེས་བྱེད་ཆོག་པ་ཞིག་རེད་པ། ཀརྨ་ལགས་ཟེར་དུས་ཙམ་པ་ཨོ་ད་ཀརྨ་ལགས་ཀྱིས་གསུང་གི་འདུག་པ། ཀརྨ་ལགས་ཆུ་ཚོད་7པ་ཡོང་གི་རེད་ཟེར་ན་ད་དཀོན་མཆོག་ཡོང་གི་རེད་ཟེར་བས་ད་དེ་འདྲས་ཞིག་དགོས་ཀྱི་ཡོད་རེད། རེད་པ། བྱས་ཙང་འདི་ཡིན་པའི་སྐབས་སུ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། འདི་བྱེད་ཡག་ལ་ཡང་ང་ཚོ་དཀའ་ལས་ཁ་ཤས་ཤིག་ཡོད་རེད། ད་རྒྱ་སྐད་གལ་འགངས་ཟེར་གི་འདུག་པ། ད་དབྱིན་ཇི་གི་ཆེ་ལེན་ཇི་ཟེར་གི་རེད་པ། འདི་ཁ་ཤས་ཤིག་ཡོང་གི་རེད། ད་བྱས་ཙང་འདི་ཡིན་དུས་ང་ཚོ་སྒང་ལ་ཡང་ག་རེ་བྱུང་སོང་ཟེར་ན། ང་ཚོ་ལ་བདེ་ཐང་ཡང་བྱུང་སོང་། དྲང་པོ་ད་ག་ཚོད་རེད། ད་ནང་བཞིན་བསམ་བློ་ཡང་ཡག་པོ་བྱུང་སོང་། ཡིན་ནའི་ད་ལྟའི་གི་འཚོ་བའི་ཐད་ལ་ཡང་བདེ་ཐང་དང་བསམ་བློ། བདེ་ཐང་དང་ཨ་ནི་ཀུན་སྤྱོད་གཉིས་ཀ་ལ་ཡོང་ཡ་ཡོད་རེད་ཟེར་ན་ཡོང་མ་རེད། འདི་སྒང་ལ་ག་རེ་དགོས་རེད། སློབ་སྦྱོང་། རེད་པས། རེད་པས། རེད་པས།